ང་ཚོ་མོ་ཊ་རྒྱག་ཕྱིར་རེད། དང་པོ་ངས་ཨ་མ་ཡིས་ང་ལ་གཤག་བཅོས་བྱེད་ལབ་ད་ཁྱོད་རང་གཤག་བཅོས་ད་ཁ་ཅན་ཨམ་ཆིས་བཀའ་བཀྱོན་འོ་བཏང་ཤི་ར་ད་ག་རེ་ལ་ཤི་ཁྱོད་ཚོ་ཟླ་བ་དགུ་ཟིན་ནས་འདུག་ག་ལ་ངའི་སྦག་སྦག་ཡ་མ་འགྲོ་གོ་ར་ཨ་ནི་མཐོང་ས་ན་ཟེར་གཤག་བཅོས་བཏང་ནས་ཡག་པོ་བྱུང་གཞན་པ་གཤག་བཅོས་བཏང་ར་ཨ་ནི་གཞི་ནས་ཧ་གོ་ར། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རང་ཚོ་ངེད་ཀྱི་ཐམ་ནེལ་ལྟ་ཡོད་ཀྱི་རེད། ཨ་ནི་ག་རེ། ད་ང་རང་གི་ཨ་མ་ཆ་ནས་ཀྱི་འཚོ་བ་ཅིག་བཤད་དགོས་ར། ད་ང་ད་དང་ཤོས་ད་དང་ཐུགས་རྗེ་གནང་། ང་རང་གི་ཨ་མ་ལས་ཡིན། ཨ་མ། ད་བོན་འདིས་གུ་ཅི་ལ་ཡིན་འདི་ངས་ང་རང་ལག་པ་འཇུས་འདི་ར། ང་རང་ཨ་མ་དྲིན་ཆེན་ལས་ཡིན། ཨ་མ་ཐེང་ཀིའུ་ལས་ཡིན་ད་བས། སྙིང་རྗེ་ཨ་མ། ཐུགས་རྗེ་གནང་ས། ཨ་ནི་ཁ་ཅིག་ལབ་ན་སྙིང་རྗེ་ངའི་ཨ་མ་གི་བི་ང་རང་འདྲ་བོ་གཅིག་པུ་གཅིག་རྐྱང་གཤག་བཅོས་བཏང་ར་ཡིན་ན་ད་ང་ད་ད་ལྟ་ལེ་ཟར་ར་ཅིག་འདི་གར་བྱེད་ར་གཤག་བཅོས་སི་སེག་ཤན། ཨ་ནི། ཨ་མ་ཅིག་ཡིན་ན་འདི་འདྲ་ཅིག་ནི་གར་བྱེད་ཉི་མ་ཉི་མ་དུས་ཚོད་ཚན་པོ་རྒྱག་ད་འོ་དེ་ཡོད་ཞིག་ན་ཚུགས་དང་ཡང་སྙིང་རྗེ་ཨ་མ། འོ་དེ་འདྲ་རེད། འོ་དེ་འདྲ་ཅིག་ནི་ང་རང་སྐྱེས་རེད་ར། ཨ་ནི་ཨ་མ་ཡིན་ད་ང་ལ་ཁ་ཚིག་སྙན་མ་ནས་འདི་ལབ་རེད། ཁྱོད་གཤག་བཅོས་བཏང་གཤག་བཅོས་བཏང་གཤག་བཅོས་བཏང་ལབ་ཁྱོད་རང་ཁ་ར་ར། ནོར་མལ་ཌེ་ལི་ཝ་རི་དེ་ཡས་ཅིག་ཁྱོད་རང་ལ་ཟུག་དེ་ཁྱོད་རང་གི་ཁྱི་ཐུང་མ་རེད་ལབ་རེད་ཡ། ཨ་ནི་ང་ནོར་མལ་རང་སྐྱེས་ཡིན་ནོར་མལ་རང་སྐྱེས་ཡིན་སྐྱེས་ཡིན་ལབ་དེ་འདི་ར། ཨ་ནི་ད་ཁ་ལོ་རེད། ད་ངས་སྒྲུང་བཤད་འོ་ར་ད་ངས་མ་ཚད་ཏིས་ཅིག་ཨ་ནི་ངེད་ཀྱི་ཁ་ཅིག་ལ་ད་ཨ་ནི་ད་ལ་ད་ད་ཅོག་སོ་ད་ཡ་ག་རེ། ང་ཚོ་མོ་ཊ་རྒྱག་ཕྱིར་རེད། དང་པོ་ངེད་ལ་མོ་ལ་ད་དང་པོ་ངེད་ལ་ཨ་ནི་གཤག་བཅོས་ཁ་ལོ་ས་ཏིས་རྐང་རྩ་འགྲོ་འདུག་ལ་སི་ར་ད་བར་ཆད་འགྲོ་འདུག་ཨ་ནི་དེ་ནས་ང་ཚོ་མོ་ཊ་ཞབས་བརྟན་འགྲོ་ཕྱིར་བྱས་ཨ་ནི་དེ་ལ་ཡང་མོ་རྒྱག་ཕྱིར་ཨ་ནི་ཡག་པོ་འདུག་ལ་སི་ཡ། ད་རྐང་རྩ་འདུག་མིན་ད་ད་ཁ་རྩ་ཨ་ལེ། ད་ངས་ཁ་རྩ་ལ་དུས་གོ་ལ་ད་གཤག་བཅོས་བྱས་ཡིན་རེད་བསམ་ས་དེ་དུས་གོ་ར་ནི་ཡ། ཨ་ནི་དེ་རྗེས་ལ་ཨ་ནི་ཞབས་བརྟན་འགྲོ་ཕྱིར་བྱས་ཨ་ནི་ང་རང་དེ་དུས་ང་པྲེག་ནེན་ཡིན་དུས་གོ་ལ་ར། ངེད་ཀྱི་ཞབས་བརྟན་ཕྱིར་བྱས་ངེད་ལ་དེ་ཤི་ད་དགོན་པ་ཁག་ལ་ཞབས་བརྟན་ཕུལ་སྤྲད་ཕྱིར་ར་ཞབས་བརྟན་ད་ད་འགྲོ་བ་འབུམ་སྡེ་ད་སོགས་པ་ལ་མང་པོ་ཕུལ་ར་ད་ད་མང་པོ་ཞབས་བརྟན་ཕུལ་ར། ཨ་ནི་དེ་རྗེས་ལ་ཨ་ནི་ཁ་ཅིག་ཟེར་ན། ཁ་ཅིག་རེད། ཨ་རྗེས་ལ་ཡང་ཨ་ནི་ཡང་མོ་འགྲོ་རྒྱ་མོ་རྒྱ་ཕྱིན་པ་ཡང་རྗེས་ལ་ཨ་ནི་ལས་སླ་བོ་ཕྱིན་ནས་སྐྱེས་རེད་ཤག་ས་དཀའ་ལས་མི་འདུག་ས་ཡ། ད་འོ་འགྲོ་བསམ་སི་ལ་ཨ་ནི་དེ་རྗེས་ལ་ཨ་ནི་ཏག་ཏག་ར་ཨ་ནི་ཡིན་རྒྱུ་ལས་སླ་བོ་དེ་འདིར་ད་ག་རེ། ནོར་མལ་ཊྲའི་བྱས་ཨ་ནི་ཨ་མ་ཡིས་ད་ངེད་ལ་ཟེར་ཨ་མ་ཡིས་ང་ལ་གཤག་བཅོས་བྱེད་ལབ་ད་ཁྱོད་རང་གཤག་བཅོས་རང་བྱེད་ནོར་མལ་ཡོང་མ་རེད་ལབ་མི་གཞན་པ་དེ་ཚོ་འགྲོ་ཨ་ནི་ཁྱོད་རང་ན་ཟུག་ཨར་ཐིང་མ་རེད་ལབ་ར། ཨ་ནི་ད་ང་ནོར་མལ་བྱེད་ནོར་མལ་བྱེད་ལབ་དེར་ག་ཡ་ནོར་མལ་བྱེད་ལབ་ནས་དུས་ཚོད་ཟིན་ཟེར་ར། ཨ་ནི་ཌེ་ལི་ཝ་རི་ཌེ་ཊི་སླེབས་ཚར་ཟེར་ར། ཨ་ནི་ཟུག་ནི་རྒྱག་མི་འདུག་གང་ཞིག་ང་ནི་ཐང་པོ་ཐང་རྐྱང་རེད་ཤག་ཨ་ནི་དེ་དུས་བ་ལ་ཏག་ཏག་ར་ཨ་ནི་ཌེ་ལི་ཝ་རི་ཌེ་ཊི་ཟིན་མི་འདུག་ད་ར། ཨ་ནི་ང་ད་འདི་འགྲོ་མེད་དུས་ཀྱི་གཟའ་མིག་དམར་འགྲོ་གི་རེད། ང་ར་གཟའ་ཏིས་མིག་དམར་ང་ཡང་གཟའ་ཡག་མ་ར་ཡ་འོ་ཞིག་ཨ་ནི་ང་འདི་འགྲོ་ད་སོ་སོ་སོ་མཚམས་མཚམས་རྩིས་ཡ་མཚམས་མཚམས་ད་རྩིས་མེད་ཡ། ཨ་ནི་ངའི་ཕུན་ཚོགས་དང་དེ་དུས་བ་ལ་ཨ་ནི་ང་རོགས་པ་ཡ་ར་ཨ་ནི་བཀྲ་ཤིས་ཁོ་རང་གཉིས་ཨ་ནི་སྨན་ཁང་ལ་ཁ་ར་དེ་དུས་ཁྲོམ་ལ་འགྲོ་ཡོད་ཞོར་དུ་ལ་ཨ་མཉམ་དུ་ངའི་སྨན་ཁང་ལ་ཨ་ནི་ཨམ་ཆི་འགྲམ་རྒྱུ་ད་ལ་ར་ང་ཨ་ནི་ཟུག་རྒྱག་མ་སོང་། ཨ་ནི་ཁ་ཅན་ཨམ་ཆིས་བཀའ་བཀྱོན་འོ་བཏང་ཤག་ར་ད་ག་རེ་ལ་ཤི་ཁྱོད་ཚོ་ཨ་ནི་ཁ་ལག་རེད་ཟུག་ཁ་ལག་ཨ་ནི་སྒུག་ནི་གོ་བསྡད་ཡོད་རེད། སྨན་ཁང་ལ་ཤོག་ལབ་ན་སླེབས་འོ་ར་ལས་ཅོ་ངོ་ཅི་ནི་ཌེ་ལི་ཝ་རི་ཌེ་ཊི་དེ་རིང་ཡིན་ན་ཨ་ནི་སང་ཉིན་ཟུག་མ་རྒྱག་ན་སང་ཉིན་དེ་རང་ལ་སྨན་ཁང་ཤོག་ལབ་ས་ང་ཚོ་འགྲོ་ཡོད་མ་ར་ཡ། ཨ་ནི་ཕྱིན། ཨ་ནི་འོ་ཅི་ཤོག་ཨ་ནི་ལ་དུས་ཨ་ནི་བཀའ་བཀྱོན་འོ་བཏང་ཁ་ཅིག་འདི་སྨན་ད་ལྟ་རང་མོ་སྐད་བཏང་ལ་ཟེར་ཏག་ཏག་རང་ང་ཁ་ལག་རེད། ཨ་ནི་འདི་དུས་ལ་ཏག་ཏག་ཤོག་ལ་ཟེར་འདི་དུས་ངས་འདི་དུས་ལ་ཁ་ཅིག་ལ་ན་ཁ་ལག་རེད། ད་ལྟ་རང་ཤོག་ལ་ར་ང་ནི་དངངས་སྐྲག་ར་ཤི་སྐྱེས་ཟེར། འདི་དུས་ང་ཨ་ནི་ཁྱིམ་མཚེས་མེ་ཌམ་ཡོད་ར་མེ་ཌམ་ཨ་ནི་འོ་འདི་སྐྱེ་འགྲོ་ཞིག་ད་ལི་ར་སྦག་སྦག་ལ་སྨན་ཁང་བར་དུ་ལ་ཡང་ཨེ་འབུ་འདུག་འབུ་འབུ་དེ་ཚོ་ཡོད་ཅག་སྲིན་འབུ་འདུག་ར་མ་འདུག་མོ། ཨ་ནི་འདི་ག་ར། འོ་དེ་ཨ་ནི་ག་རེ་སྨན་སྦག་སྦག་ཨང་སྐྱེ་ད་ར་ད་ང་ངུ་སྦག་སྦག་ཨང་སྐྱེ་སྨན་ཁང་ཏག་ཏག་ར་ཡང་འདི་ངས་ང་ཡང་སྦག་སྦག་ལ་ཟླ་བ་དགུ་བ་ཟིན་ཟླ་བ་དགུ་བ་ཟིན་ནས་འདི་བ་ལ་ངའི་སྦག་སྦག་ཨང་ཡ་མ་འགྲོ་ར་ཨ་ནི་མཐོང་ས་ནར་སི་དེ་ཚོ་དེ་ཏག་ཏག་ར་ཨ་ནི་འདི་འགྲོ་ཡ་ཡོད་མ་རེད་ད་ཁྱོད་སྦག་སྦག་ཨང་ལ་ཉེན་ཁ་ཚ་བོ་ད་འདི་ར་ལ་ཟེར་ཨ་ང་ཏག་ཏག་ར་ཨ་ནི་ངས་ཏག་ཏག་འོ་དེ་དུས་བ་ལ་ཡིན་ན་སྦག་སྦག་ཨ་ལེ་ཡིན་པ་ལ་ཟེར་མེད་ད་ཡིན་ལིང་གེ་མེད་མེད་ད་ཡིན་ཡོ། ཡིན་འོ་དེ་སྦག་སྦག་ཨ་ལེ་རེད་ད་ར། ཨ་ནི་ཁ་ལོར། ཨ་འདི་ནི་ས་ནི་ཨམ་ཆི་སྟོན་པ་ཨ་ནི་ཨམ་ཆི་གིས་དེ་དུས་མཛུ་གུ་རྒྱུན་ལྟ་ས་ཡ། ཨ་མཛུ་གུ་རྒྱུན་ལྟ་དུས་ག་ལ་ནི་ད་ཁ་ལོར་ཨ་ནི་སང་ཉིན་ཨ་ནི་སང་ཉིན་ཤོག་ལ་ས་ད་རིང་ཕ་རྒྱུད་ལ་ས་ཨ་ནི་ད་རིང་རང་སྨན་ཁང་རང་ཨེཌ་མིཊ་བྱེད་རེད་བསམ་ས་ར། ཨ་ནི་སང་ཉིན་ཤོག་ལ་ས་ཨ་ནི་སང་ཉིན་ཨ་ནི་ཏག་ཏག་ར་སང་ཉིན་ག་རེ། སང་ཉིན་ཅ་ལག་ཚང་མ་ཁྱེར་འགྲོ་ཡ་འདུག་འོ་དེ་བརྙན་ཐུང་ལྟ་ཡོད་རྒྱུ་ཁྱེད་ཚོ་ཡོད་ར། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ཁྱེད་ཚོ་འདི་འོ་ད་ངས་ཤོར་ཕྱིན་ལབ་ར་ཡང་བརྙན་ཐུང་ད་མེད་ན་ཡོད། ཨ་ནི་སང་ཉིན་ཤོག་ལབ་ས་སང་ཉིན་ཤོག་ལབ་དུས་ག་ལ་ཨ་ནི་ཏག་ཏག་ར་ང་ཚོ་སང་ཉིན་འགྲོ་དུས་ག་ལ་ཨ་ནི་དེ་དུས་ག་ལ་ཨ་ནི་ཏག་ཏག་ར་ཨ་ནི་ཟུག་ནི་ལངས་མ་སང་ཉིན་ང་སྨན་ཁང་ཐང་པོ་ཐང་རྐྱང་དང་མི་ཚང་མ་ཧང་སང་ཤི་སང་ཉིན་དེ་ང་འགྲོ་ཡིན་པ། ནོར་མལ་རང་ཨོ་བཱའི་བཱའི་རྒན་ལགས་ཨེ་འདྲ་རུ་ལ་ཁྱིམ་མཚེས་དེ་ཚོ་བཱའི་ཨེ་འདྲ་རུ་ལ་ཨ་འགྲོ་ཡིན་འདྲ་ར། ཁོ་ཡར་འོ་དེ་ཕ་ལ་ཏག་ཏག་ར་ཨ་ནི་ང་ནོར་མལ་ཌེ་ལི་ཝ་རི་རང་ལ་ཁ་ནས་ཟུག་ལངས་ཡ་ཕྱིར་དེ་ར་ལངས་མ་ས་ཡ་ཏག་ཏག་ར་ཟུག་ལངས་མི་འདུག་ག་ལ་ཨ་ནི་དེ་ལ་ཏག་ཏག་ཨལ་ཊ་སའུན་ཅིག་རྒྱག་ལ་ས་ཨལ་ཊ་སའུན་ཅིག་རྒྱག་འདྲ་ཨལ་ཊ་སའུན་རྒྱག་དུས་ཏག་ཏག་ར་སྤུ་གུ་ཀི་ལོ་4་མ་ཟིན་སི་འགྲོ་ཅིག་ཆ་ར་ཨ་སྤུ་གུ་འཇུ་ཟེར་ཆུ་ཚང་མ་སྐམ་འདུག་ཨ་ནི་འོ་འདི་ཕྱིར་ར་ཨོ་ཡ་ཨེ་འདྲ་རེད་ད། ཆུ་སྐམ་དུས་ག་ལ་ནི་ཏག་ཏག་ར་ད་ཁྱོད་ཚོ་ག་ཅིག་ལ་ཨམ་ཆི་སླེབས་ས་ཉིན་ཅེ། ཁྱོད་རང་གལ་སྲིད་ནོར་མལ་ཊ་རའི་བྱས་ན་ཨ་ནི་ཟུག་ནི་ལངས་ཡོད་མ་རེད། ངས་ཟུག་ལངས་ཡིན་ན་ཡང་ལམ་སང་ཆུ་ཚོད་ཁ་ཤས་ཁ་ཤས་མི་ཁ་ཤས་ཆུ་ཚོད་1་2་ནང་སྐྱེས་འདུག་ཡ། ངས་ཟུག་ལངས་ཡོད་ཟུག་ལངས་ན་ཆུ་ཚོད་6་7་ཡིན་དུ་འགོར་གི་རེད་ལ་སམ་སྤུ་གུ་དབུགས་བསྡམས་ནས་ཨ་ནི་ཡང་མ་བུ་མོ་ཏྲ་ཅུ་ར་ཨ་ནི་ཡང་དཀའ་ངལ་འཕྲད་འགྲོ་བྱས་ན་ཚར་ར་ཡ། འོ་དེ་སྤུ་གུ་ལ་སྲོག་ལ་ཉེན་ཁ་ཡོད་རེད་ལ་ས་ཡ། འོ་དེ་ཨ་ནི་ག་ཅོག་སོང་ད་ངས་ཨམ་ཆི་ག་བྱས་ན་བྱས་ལེན་པ་ཨ་ནི་ཏག་ཏག་ར་ཨ་ནི་གཤག་བཅོས་བཏང་ཡ་བྱས་ར་གཤག་བཅོས་བཏང་ནས་ཡག་པོ་བྱུང་གཞན་པ་གཤག་བཅོས་བཏང་ར་ཨ་ནི་གཞི་ནས་ཧ་གོ་ར། སྤུ་གུ་ལྟེ་བ་ག་རེ་མོ་ཡ་སྙིང་རྗེ་ཚེ་རིང་། ལྟེ་བ་མཇིང་པ་ལ་ཁར་ནས་འོ་ར་མ་ཐོན་ཡོད་དོ། དེ་དུས་འོ་ར་ཨམ་ཆི་ད་ཡག་པོ་བྱུང་ཤག་ལ་ཁ་ཅིག་ན་ལྟེ་བ་དེ་མཇིང་པ་ཁར་དུས་འོ་ལ་གལ་སྲིད་གཤག་བཅོས་མ་བཏང་ནོར་མལ་ཌེ་ལི་ཝ་རི་ལ་ཁག་པོ་ཡོད་ས་ར་དེ་སྤུ་གུ་ཡི་སྲོག་ལ་ཉེན་ཁ་ཡོད་ས་ར་ཨ་ནི་ལྟེ་བ་དེ་ནི་ཕྱིར་མ། ངོ་འདྲའི་བྱིན་ལེར་ད་གང་ཅི་མ་ཅི་ད་གཤག་བཅོས་བཏང་ཨ་ནི་ཌའི་རེག་གཤག་བཅོས་བཏང་དུས་དུས་ང་ལེ་བ་པེན་འགྲོ་དཀའ་ངལ་འགྲོ་ཧ་གོ་ཅི་མི་ངེས་ཀྱི་འདི་བྱེད་ཡོད་མ་ར་གདོང་ལེན་བྱེད་ཡོད་མ་ར་འོ་དེ། སྐད་ལུག་རྒྱུ་ཤེས་དེ་མ་རེད། སྐད་ལུག་རྒྱུ་སྟོན་ཚར་ད་བི་ཌིའོ་འདི་ད་ལྟ་ད་ག་སང་ང་རང་ཨ་ཅི་ཤེས་བོར་ད་ངའི་ཨ་མ་ལ་དེ་དཀའ་ངལ་ཨ་མཉམ་དུ་སྐད་ཆ་སའིཌ་ལ་འཕྲོད་ད་དེ་མི་བི་ཌིའོ་ལྟ་མིན་ན་ཨ་མ་ཡི་སྐད་ཅིག་བརྙན་ཐུང་བཟོས་ཙམ་པ་ཡང་འདི་ག་རེ་ཤེས་དེ་ཡོད་ས་ཡ། ཨ་ནི་འོ་འདི་རེད་ད་ཨ་ནི་འདི་བཞིན་སྐད་རེད་ར། ཨ་ནི་ཁ་ལ་འོ་ལ་ན་འོ་དེ་རེད་ད་ཨ་མ་ལ་དེ་བཀའ་དྲིན་ཆེན་པོ་རེད་ལེ་ཨ། བཀའ་དྲིན་ཆེན་པོ་ལ་ནི་ཨ་ནི་ད་ལྟ་ཨ་ནི་འདི་ད་ལྟ་དམིགས་བསལ་གྱི་ད་ལྟ་སྤུ་གུ་སྐྱེས་ཚར་ལ་ཨ་མ་དགོང་དག་གཉིད་འདི་ཚོ་ཚང་མ་ཡོད་སེ་ཀི་རི་ཕའི་སི་བྱེད་འདུག་ཡ། སི་ལིབ་ལེས་ནའིཊ་འགྲོ་རེད་ད་ཡིན་ནའི་ང་ད་ད་ལྟ་ཨོ་ད་ག་ལ་བར་ཏིས་དེ་ཡག་ག་ཡིན་ཟེར་ད། དཀའ་ལས་ཉུང་བ་མྱངས་ཡོད་ཟེར་ཁ་ཅིག་ན་ནི་ཉིན་བྱེད་ཨ་མ་དང་ཨ་ནི་ག་རེ། ཨ་མ་ཡོད་རེད་རོགས་པ་བྱེད་མཁན། ཁ་ཚིག་འགྲོ་ཡིན་ན་ཨ་ནི་འདི་ག་རེ་ངའི་གྲོགས་མོ་ཡོད་ར། འོ་དེ་བྱས་ཉིན་བྱེད་ཨ་ནི་འདི་ག་རེ་ཕུན་ཚོགས་བྱས་ཨ་ནི་ཚང་མ་ད་ང་རང་ཁ་ཏིས་ལྷོད་ལྷོད་བྱས་ས་ད་ཕུན་ཚོགས་ད་ལྟ་ད་སློབ་གྲྭ་འགྲོ་ར་ཨ་ནི་ཉིན་བྱེད་དགོང་དག་མཚན་ལ་ལངས་མེད་ཞེ་མ་ཉིན་ཉིན་གུང་དང་འདི་ཚོ་ལ་ཨ་ནི་ཁོ་ཨ་ནི་མཉམ་དུ་བྱས་དགོང་དག་འདི་ཚང་མ་རོགས་པ་བྱས་ཨ་ནི་ཨ་མ་ཡི་ཉིན་གུང་འདི་ཚོ་ཉིན་བྱེད། ངེད་ལས་ཚེ་རིང་ལ་ཨ་མ་བརྩེ་བ་ཚ་ཡོད་ར། ཨ་མ། བདག་དང་མུ་མ་ལ་ཕོན་གུ་གེ་ལང་གི་འདུག་པས། ཨ་མ་རང་ཚེ་རིང་ལ་བརྩེ་བ་ཚ་ཡོད་ར་ལེ། རེད་མི་ཟེར། ད་ལྟ་ཅིན་ཅི་ར་ས་ཡ། ཨ་མ་ཟེར་ནས་ཡོད་རེད་ད་ད་ལྟ་གཞི་ནས། ཨ་དེ། ཨ་ཡ་ཕོན་གུ་གེ་ལང་སི་ཏིས་ཀ། ཨ་མའི་འཚོ་བ་ལི་རེད་ད། ཨ་མའི་འཚོ་བ་ལི་རེད་ས། ང་ཚོའི་དོ་ཨ་མ་ཟེར། དྲིན་ཆེན་ཨ་མ་ཟེར། དྲིན་ཆེན་ཨ་མ་རེད། གོང་ས་མཆོག་ཡང་ག་འདྲས་གསུངས་འདུག་གོང་ས་མཆོག་གིས། ཨ་མ་ཟེར་ནི་རྩ་ཆེན་པོ་རེད། ཨ་མ་ཆེན་པོ། ཨ་རེད། རེད་རེད། ཨ་མ་ལ་འདི་ད་རྩ་ཆེན་པོ་དཔེར་འདུག་ར། ཨ་ནི། ག་ལ་བ་རེད་ངེད་ཀྱི་འོ་འདི་བརྙན་ཐུང་བཟོས་ར་ཡ། ཨ་ནི་བརྙན་ཐུང་ནང་ལོགས་ལ་ཨ་ནི་ང་ཨོ་པ་རེ་ཤན་ཐི་ཡེ་ཊར་ལ་འདི་ག་རེ་ངེད་ཀྱི་འདི་ཅིག་འགྲོ་སྐྱོད་འཛོན་འདི་པ་ར་མིའུ་ཛིག་གློད་ར་མི་འདི་ཚོས་ད་འདི་རེད་འདི་སེམས་པ་ཡོད་སྐྱོ་སོ་འདུག་ལ་ཤི་ར་འདི་རེད་འོ་འདི་ཨ་ནི་གཞས་གློད་ཡིན་པ་ཨ་ནི་གཞས་བཟོས་ཡིན་པ་ངས་བླུགས་ཡིན་པ་ཡ་འོ་འདི་ཨ་ནི་འོ་འདི་བརྙན་ཐུང་འདི་ལ་ཨ་ནི་མཆན་མང་པོ་སྐྱོན་ཤག་མི་ཚང་མ་དཔེ་དགའ་བོ་བྱུང་སོང་ར། ཨ་ནི་ང་འདི་ངས་ཨ་ནི་ཆང་ས་རྒྱག་ཕྱིར་ར་ཨ་མ་སྤྱི་ཚོགས་ང་ཚོ་འདི་དུས་ཚིག་གོ་ལྟ་ག་འགྲོ་ཞེས་ཨིན་གེ་ཇི་མེན་ཊི་ན་ཇི་བརྙན་ཐུང་ཡི་གླུ་བའི་དྲན་པ་བརྗེད་ཤི་ར། ཇི་ལྟ་ཡོད། འདི་ཅོག་སོ་རེད། After an hours of discussion later. ཚ་སོ་ཨ་ནི་ད་ཅིག་བདམས་རེད་ཧ་གོ་རེད་རང་ཚོ། प्रैक्टिस कर ले। थोड़ा दबाइए, वाह, कुछ नहीं होगा। དེ་ག་བཏང་བར་ད། དེ་ག་བཏང་བར་ཤི། ཧ་རེ། དེ་ག་བཏང་ནས། ད་དེ་ལྟའོ་ད། ད། After so many struggle. ཏག་ཏག་རེད་ཤི་ད་མ། དེ་དེ། ཨ་ནི་ག་རེ། ད་རིང་གཅིག་ག་རེས་གཟའ་སྤེན་པ་ར་ཨ་ནི་འོ་ཅི་ངའི་བརྙན་ཐུང་ད་ག་ལ་བ་རེད་དམིགས་བསལ་ལ་ནི་སྔོན་ཆད་ན་བརྙན་ཐུང་ད་ལྟ་ང་འདི་བརྙན་ཐུང་འདི་བཟོས་འོ་བསམ་ཟེར་ར་ང་རང་ག་ལ་བ་རེད་གྲོགས་མོ་གི་ཅ་ལག་བསྐུར་སྐྱོ་བྱས། ང་རང་གི་ད་ལྟ་ཅ་ལག་ཅ་ལག་འཛུལ་ལས་མ་ཟིན། ངས་ད་ལྟ་རོགས་པ་ཅ་ལག་བྱས། ཨ་ནི་དུག་ལོག་ཚེ་རིང་ལ་དུག་ལོག་སྙིང་རྗེ་མོ་སྙིང་རྗེ་མོ་འདུག་དེ་ཚང་མ་ངས་སྟོན་འོ་ལོ་རང་ཚོ་ལ། ད་ལྟ་དེ་འདི་གི་ནེག་སི་བརྙན་ཐུང་དེ་ལི་རེད་ར། ཨ་ནི་ངས་གི་མོ་ལ་ཨེ་འདྲེ་ཁ་ར་གཉིད་ཁུག་དུས་ག་ལ་ཨེ་འདྲེ་ཨེ་འདྲེ་བྱས་འདི་ང་ཡིན་ཡ། འོ་འདི་བྱས་ཨ་ནི་ཁ་ལོ་ཨ་ནི་གྲོགས་མོ་ཡི་གྲོགས་ད་ངས་སྟོན་འོ་ལ་འདི་ཁ་ར་ད་ལྟ་ལི་ར། ད་ལྟ་གྲོགས་མོ་ཅ་ལག་གཅིག་ད་ལས་ས་ཟེར་ར། ཨ་ནི་འོ་ཅ་ལག་གཞན་པ་འདི་ད་ལྟ་ཁ་ལ་ད་ལྟ་ལི་ར་པར་ཟེར་ན་ང་ར་ཅ་ལག་ལི་ར། འདི་དུས་ནེག་སི་བརྙན་ཐུང་འདི་ལ་བཟོས་འོ་བསམ་ཟེར་ར། ཨ་ནི་འོ་དེ་འདྲ་རེད་ར། ཨ་ནི་ང་ཞེ་པོ་ག་ལ་ལབ་ན་ཨ་ནི་སྙིང་རྗེ་ད་ང་ཡིན་རྒྱུ་དོན་དག་རྡོག་རྡོག་ག་ལ་ལབ་ན་ང་རང་ལ་རོགས་པ་བྱེད་རྒྱུ་འདི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ང་རང་ཡུལ་བྷི་ལེ་སི་ཕིལ་བྱེད་འདུག་ར། ཨ་ནི་མོ་ད་ཟླ་བ་གཅིག་ཆགས་འགྲོ་ཡོད་རེད། ད་ངས་ཟླ་བ་གཅིག་ཆགས་ར། ཨ་ནི་ངས་མོ་གདོང་པ་སྟོན་འོ་ལོ་རང་ཚོ། ཨ་ནི་ག་ལ་བར། ཨ་ནི་འོ་དེ་དུས་ཨ་ནི་རང་བརྙན་ཐུང་ཅིག་བཟོས་ཡིན་པ། ཨ་ནི་ད་ད་ལྟ་ཨ་ནི་གཞན་པ་འདི་ལས་འོ་ད་ང་ད་དང་པོ་དཔེ་ཚོར་བ་སྐྱིད་པོ་བྱུང་ཟེར་ར། གོང་ས་མཆོག་ལ་ཨ་ནི་ག་ལ་བ་རེད། གོང་ས་མཆོག་གི་ཨ་ནི་ནི་སར་ཇི་རི་འདི་ཨ་ནི་སག་སེ་སི་ཕུལ་ཆགས་དང་ཨ་ནི་དཔེ་ཚོར་བ་སྐྱིད་པོ་བྱུང་ཟེར་ཡོད་དགའ་ཟེར་ར་དང་པོ་ཡོད། ཨ་ནི་ང་ད་དང་པོ་ང་ཚོ་ག་ལ་བ་རེད་བ་ལས་ཨ་ཅེ་ས་ཉིན་གུང་གི་ཞལ་འདོན་ཚོགས་ར་དེ་དུས་ཞལ་འདོན་ད་འགྲོ་ཡོད་མ་ར། ང་ད་ལྟ་ལིབ་ར། ཡང་ང་རང་ནང་ལ་ཨ་ནི་སྒྲོལ་མ་ཕར་བལྟས་ད་ཨོཾ་བེ་ག་ཙེ་བེ་ག་ཙེ་མ་བེ་ག་ཙེ་ར་ཙེ་ས་མ་ག་ཙེ་ས་བ་དེ་ཚོ་འདོན་བྱེད་ཞལ་འདོན་ང་རང་སོ་སོ་མོ་ལ་ངོ་མ་འགྲིག་འདི་འདོན་འགྲོ་བྱེད་མོ་དེ་ཨ་ནི་ཚོར་བ་སྐྱིད་པོ་འགྲོ། དང་པོ་ཡུལ་བྷི་ལེ་སི་ཕིལ་བྱེད་ས་ར། འོ་དེ་ལ་ཡིན་གཟའ་པ་སངས་ར། ཨ་ནི་གཟའ་པ་སངས་བྱ་བ་རྒྱུད་ལ་སང་ཡག་པོ་བྱུང་ཤག་རེད་ར། ངའི་ས་ཡག་རེད་ཅིག་ག་ལ། ལགས་སོ། ཨ་ནི་སྐད་ཆ་མང་པོ་ཆགས་ས་ར། ངེད་ཀྱི་རྗེས་མའི་བརྙན་ཐུང་དེ་ལ་མཇལ་ཡོང་། བཱའི་བཱའི། དང་པོ་སང་ཡིན་སབ་སི་ཀ་རའིབ་བྱས་པ་དྲན་མ་བརྗེད་དང་། ཨ་ནི་ང་རང་ལག་པ་ཡོད་ན་སོ། ཨ་ནི་མོ་ད་རིང་གཟུགས་པོ་བཀྲུས། གཟུགས་པོ་བཀྲུས། སན་བཱཐ་བྱས། འོ་མ་སྤྲད། སྐྱིད་པོ་ལྟ་བྱས་ནས་ཉལ་ཟེར་ཡ། ཨ་ནི་ད་ཉིན་གུང་ཁ་ལག་བཏང་འགྲོ་འདུག་ཨ་ནི་ཕུན་ཚོགས་ལི་རེད། ཕུན་ཚོགས་དེ་གི་ཆུང་ངི། ཨ་ནི་ཨོ་ཁེ་ལགས་སོ། ཨ་ནི་ཚང་མ་ལ་ལྕགས་པོ་གནང་། བཱའི་བཱའི།